འོ་ཡ། ད་ནམ་པ་ནི་ང་ཚོ་ཀོང་པོ་ལོ་གསར་གི་ཚེས་3་རེད། ཚེས་3་འདི་ལ་ང་ཚོ་ཀོང་པོ་གི་དབུ་ལི་པའི་ཡིག་གསར་བྱེད་ལ་ཁ་ཅིག་ཡོད་ད། ང་ཚོ་ཀོང་པོ་གི་དབུ་ལུང་པོ་ལ་ཡིན་ད། ད་འགྲམ་འགྲམ་ལ་བཤད་པས་ན་ཏག་ཏག་དེ་མ་རེད། ཨ་ནི་ང་ཚོ་ཀོང་པོ་གི་དབུ་ལུང་པོ་ལ་ཡིན། དབུ་ལུང་པོ་ལ་ནས་ནམ་པ་ཚེས་3་ལ་ལྷ་རི་འགྲོ་བའི་སྐབས་སུ་ང་ཚོ་ལྷ་སྲིད་དེ་ནས་བྱུང་དུང་སྐྱབས་རོགས་བྱུང་དུང་སྐྱབས་དེ་ལ་ནས་ཡིག་གསར་བྱེད་གི་ལ་ཅིག་ང་ཚོ་ཀོང་པོ་ཨ་ཀྱི་སྐྱེས་བུ་སྐོར་ལ་ཞུ་བའི་སྐབས་སུ། ཀོང་པོ་ཨ་ཀྱི་སྐྱེས་བུ་ལ་ཕྱེ་མར་ཕུལ་ན་འགྲིག་གི་ཡོད་རེད། དེ་ནས་ཆང་ཕུད་ཕུལ་ན་འགྲིག་གི་ཡོད་རེད། དེ་ནས་ང་ཚོ་དེ་དང་འདྲ་བ་ཅིག་ན་རྒྱུ་ད་ཕྱེ་མའི་བར་རེད་པ། དེ་དང་འདྲ་བ་ཅིག་ང་ཚོ་ཀོང་པོ་ཨ་ཀྱི་སྐྱེས་བུ་ལ་བསྟོད་པ་གི་དང་། ཀོང་པོ་ཨ་ཀྱི་སྐྱེས་བུ་ལ་གུས་ཞབས། ཀོང་པོ་ཨ་ཀྱི་སྐྱེས་བུ་ལ་ནི་ད་ཕྱག་དང་མཆོད་འབུལ། གསོལ་བ་སྨོན་ལམ། དེ་འདྲ་བྱེད་ཐུབ་པས་ན་ཧ་ཅང་ཧ་ཅང་ཡག་པོ་ཡོད་རེད། དེ་དང་མིན་པ་བྱས་ང་ཚོ་ཀོང་པོ་གི་དབུ་གི་ཤི་འོང་ད་ཆང་འགྲོ་པའི་སྐབས་སུ་ཀོང་པོ་ཨ་ཀྱི་སྐྱེས་བུ་ད་དེ་འདྲའི་རྣ་བ་རྣ་སོང་མེད་ཧ་མ་གོ་བའི་ཐོག་ནས། ཀོང་པོ་ཨ་ཀྱི་སྐྱེས་བུ་ལ་ད་ནི་རེ་ངོ་མ་ལ་ཆ་བཞག་ན་ཀོང་པོ་ཨ་ཀྱི་སྐྱེས་བུ་ཆང་ཤ་འཐུང་རུ་མ་གཏོགས་ཀོང་པོ་ཨ་ཀྱི་སྐྱེས་བུ་དང་མཉམ་པོ་ཆང་འཐུང་ཡི་མ་འདྲ་འདྲ་མི་འདྲ་ཡོང་གི་ཡོད་རེད་པ། དེ་ཚོ་མིན་པ་ཅིག་ཡིན་གཅིག་མིན་གཅིག་གཟབ་གཟབ་བྱས། ང་ཚོ་ཀོང་པོ་ཨ་ཀྱི་སྐྱེས་མ་མི་སྤྱིར་བཏང་ཅིག་ཁྱིམ་མ་ད་ང་ཚོ་ལྷ་ནི་སྐྱེས་པ་མ་ན་འགྲིག་གི་ཡོད་རེད། རང་བྱུང་རང་བཞིན་གྱིས་བྱུང་བ་མ་ན་འགྲིག་གི་ཡོད་རེད། རྟོགས་པ་ལྷ་དང་མཉམ་པ་ཀུན་མཁྱེན་མི་དང་མཐུན་པ་དེ་ནི། དཔེ་མི་ངན་ཀོང་ཨ་ཀྱི་སྐྱེས་མ་དེ་ང་ཚོ་ཕྱག་ཆེན་པོའི་ཆེད་གསོལ་བ་སྨོན་ལམ་བཏབ། གསང་སྔགས་གསང་སྲིད་བྱེད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ལ་ད་ནངས་པ་གོང་མའི་འདི་ང་ཚོ་ཆང་སྒོ་འགྲོ་དགོས་རེད་པ། ཆང་སྒོ་འགྲོ་བའི་སྐབས་སུ་ད་ན་ནིང་གཞེས་ནིང་ཡིན་ན་ང་ཚོ་བ་ཇི་གྲོང་ཚོ་ཧ་ཅང་ཧ་ཅང་གི་ཡ་མ་རེད། བསྟུད་མར་བསྟུད་མར་མ་དེ་ད་ལོ་མང་པོ་ལ་བ་ཇི་གྲོང་ཚོ་ཨང་དང་པོ་འདྲ་རེད། ད་མི་ནི་རེ་མི་ལྟ་བས་ན་གཞན་དག་གི་ཡང་ག་འདྲ་ན་ཧ་མ་གོ། ད་མི་ལྟ་བས་ན་ཨང་དང་པོ་རེད་མ་གི་ལ་རྒྱུ་མཚན་ཡོད་རེད་པ། རྒྱུ་མཚན་དེ་ང་ཚོ་ད་ཁོང་ཚོ་ཚེས་པ་ག་ཚོད་འགྲོ་ན་བཞི་ལྔ་ཅིག་འགྲོ་ཡོད་ཟེར། འགྲོ་བའི་སྐབས་སུ་ཨ་ནི་ཀི་ལོ་ཡག་པ། ཀོང་པོ་གི་ཀི་ལོ་དང་ཡག་ག་བྱས་ནས་གོང་རིམ་དང་ཡག་ག་དེ་ནས་འགྲོ་བའི་སྐབས་སུ་སྒྲིག་འཛུགས་དང་ཡག་ག་ཧ་ཅང་ཧ་ཅང་དེ་ནས་གུས་པར་འོས་པའི་ཅིག་ལ་ཁོང་ཚོ་གི་ཀི་ལོ་དེ་དཔེ་མི་ངན་ཡག་མོ་ཡོད་རེད། ཁོང་ཚོ་ཀོང་པོ་ཀི་ལོ་རྒྱ་པ་འགུལ་ཤུགས་ཆུ་བ་ཨ་ཀྱི་དང་ལ་དེ་ནས་ཏེ་གོ་འགུལ་ཤུགས་མ་འདྲ་དཔེ་མི་ངན་ཡག་མོ་ནོ། དེ་དེ་ལ་ཨ་ད་གི་བཀའ་དྲིན་ཆེ་པ་རེད་ཟེར་མ་ལ་ཡིན། ད་དེ་དང་འདྲ་བ་ཅིག་ང་ཚོ་ནང་བཞིན་དེ་མ་འདི་རྩིས་ར་ལ་བརྗོད་ལ་ཨ་ཁོ་དེ་དང་འདྲ་མ་བྱས་ཡིན་མ་མ་ག་ན་ཇོ་རོང་པ་རྩིས་ར་དང་ལ་དཔེ་མི་ངན་པོ་དང་དེ་འདྲ་གཏོང་གི་སྐད་གྲགས་ཡོད་རུང་ང་ཚོ་འོ་དང་བྱས་ཀྱི་ལ་རྩིས་ར་མ་དེ་ཁོ་ཚོ་བུ་བུམ་དང་གི་ཀོང་པོ་གི་ད་བ་འགུལ་ཤུགས་མཁན་དེ་ནས་ཨོ་བ་འབོ་ཏོ་མཁན་བུམ་དང་གི་ཏེ་གོ་འགུལ་ཤུགས་མཁན་ད་ནས་ནས་ཆང་སྒོ་འགྲོ་ཤེས་ལ་སྐད་གྲགས་ཤར་ཨ་མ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 ་བས་དེ་བོ་ནམ་རྒྱུན་རོ་བོ་ནམ་རྒྱུན་ཁོ་ཚོ་མཚན་ལ། བས་ཏེ་ཀོང་པོ་ཚེས་3་གོང་མའི་ཆང་སྒོ་འགྲོ་པོ་དུང་རྒྱག་གོ་ར་ཚེས་3་པོ་དུང་པོ་ནམ་རྒྱུན་ཁོ་ཚོ་ན་པ་དེ་ཉམས་ཕི་ཀྲུ་ཏུ་མར་པ་པོ་དུང་རུ་དེར་དཔེ་མི་ཡང་མར་དེ་དེ་ལ་ང་ཚོ་བཀྲ་ཤིས་པའི་བྱ་བ་རེད་པ། དེ་ཚོ་བཀྲ་ཤིས་པའི་བྱ་བ་ང་ཚོ་ཀོང་པོ་ལ་དགའ་འོས་པའི་བྱ་བ་རེད་པ། ད་དང་འདྲ་བ་ཅིག་འོ་དེ་དུས་ཁེ་ན་དེ་ད་འདི་འོ་དང་སྐྱེ་དམན་དུང་ཨ་མོ་ཏི་ལི་ཡ་དེ་ཅེ་ཡི་མ་མ་ཁ་ནོ་ཕ་ཏ་བ་འགོ་ཤུ་དང་ན་བུ་དང་ཏ་བ་འགོ་ཤུ་འདྲི་འདྲི་མཁན་ཨོ་བ་མོ་དང་འདྲི་འདྲི་མཁན་ད་ནས་ན་ཇོ་རོང་པ་ས་ཆུ་བུ་དང་མཁན་བུ་མོ་དང་ན་ཏེ་གོ་འགོ་ཤུ་ཅི་ལ་མེ་ད་ཤེས་མཁན་བུ་མོ་དང་ན་ཨ་མོ་གན་ད་ཤེས་གསུམ་དང་དཔེ་མི་ཧ་ཅང་ཧ་ཅང་གི་ཡག་མོ། ད་ང་ཚོ་རྩེར་སེང་གི་གྲོང་པ་གསུམ་བསྟན་སོང་ཨ། རྩེ་གྲ་གཅིག་གི་གྲོང་པ་གསུམ་དེ་གསུམ་ལ་ཀོང་པ་དག་གི་ད་ང་རང་གི་བསམ་ཚུལ་དང་ལྟ་ཚུལ་ཡིན་ད། སྙིང་ཐག་པ་ནས་པ་ཏྲ་མ་ལ་དེ་ང་ཚོ་ཀོང་པོ་མི་མང་དེ་ལ་ད་དེ་འདྲ་འདྲ་ཞིག་གོ་གི་ཡོད་རེད། དེ་ཚོ་བཅས་ལ་ལས་ལྷམ་གྱི་ཁྱི་ནས་བ་མ་རེད། ང་ཚོ་ཀོང་སྟོད་སྨད་བར་གསུམ་ལ་ཡིན་ན་ང་ཚོ་ཤན་ཁ་གསུམ་ཡོད་དེ་དེ་འདྲ་གྲབས་སྟོན་བྲིས་པ་དེ་འདྲ་དཔེ་མི་ངན་དེ་འདྲ་རེད་ཚོ་མ་རེད། མེད་སྲིད་དང་སྲིད་ནི་དེ་ཆ་རྐྱེན་དགོས་རེད་པ། གཅིག་གཉིས་ནི་ང་ལ་ཁོ་ལ་ཀི་ལོང་དགོས་རེད་པ། གཉིས་གསུམ་ནི་ཁོ་ལ་སྒྲིག་འཛུགས་དགོས་རེད་པ། འོ་དེ་འདྲ་གཅིག་རེད། དེ་འདྲ་ཡིན་འདི་ལ་དཔེ་མི་ངན་དེའི་ཐད་ལ་ཧ་ཅང་ཧ་ཅང་གི་བརྩེ་སེམས་ཀྱི་གྲོང་པ་གསུམ། ང་ཚོ་བཤད་ཆོག་གི་ཡོད་རེད། ཚིག་ཐག་བཅད་ནས་བཤད་ཆོག་གི་ཡོད་རེད། བཀའ་དྲིན་ཆེ་རང་རེད། འོ་ཡ་དེ་ནས་ང་ཚོ་དགའ་འོས་པའི་གཅིག་ལ། ཚེས་པ་1་ཉི་མ་འདི་ང་ཚོ་ཀོང་པོ་སྟོད་སྨད་ལ། ཞིང་ཚོགས་སྐྱེ་ངེས་དེ་དཔེ་མི་ངན་ཡམ་དེ་རེད་ནོ། ཞིང་ཚོགས་མང་སྐྱེས་པས་ན་ག་རེ་ཚང་གི་ཡོད་རེད་མ་ཡིན་ད་ང་ཚོ་ཀོང་པོ་དབུ་ཁ་ཆེ་ཧོག་མ། ཞིང་ཚོགས་མང་རེ་སྐྱེས་འགྲོ་ད་ཅོ་ཡི་ནང་སོ་འདྲེ་ང་ཚོ་ཞིང་ཚོགས་མང་རེ་སྐྱེས་པའི་སྐབས་སུ་གཅིག་ནི་རྟགས་རྟེན་འབྲེལ་འགྲིག་པ། གཉིས་ནས་ང་ཚོ་ཨ་མ་ཞིང་ས་ལྷ་མོ་ལ་བཀའ་དྲིན་དེ་ཚོར་ནས་ཨ་མ་ཞིང་ས་ལྷ་མོ་ང་ཚོ་གྲོ་ནས། དེ་ནས་བོ། དེ་ནས་སྨྱུག་ནག་སྲན་མ་མང་ཧེ་ཚོ་ག་ལ་གནང་རེད་པ། གནང་དེ་ལ་དེ་བཀའ་དྲིན་གསན་འགྲོ་གི་ཡོད་རེད། དེ་བཀའ་དྲིན་གསན་ནས་ཚེས་པ་1་ལ་དེ་ཕེབས་མ་བྱས་ནས་ཚོགས་བཅོ་ཨ་མ་ཞིང་ས་ལྷ་མོ་ལ་ཚོགས་དེ་སྐྱེས་ཞིང་ཚོགས་སྐྱེས་སོང་དང་སྨོན་ལམ་རྒྱག་དེ་ནས་སྐྱབས་འཇུག་ཞུ་བ། དེ་ནས་དེ་འདྲ་གི་ཡོད་རེད། ང་ཚོ་ད་ཉིན་མོ་ནས་འབུ་གི་མ་བྱ་གི་མ་ཟ་བ་མཚན་མོ་བྱི་གི་མ་ཟ་བ་དེ་འདྲ་ལྟ་དང་རྟེན་འབྲེལ་ཞུ། ད་སོང་ཕར་ལ་འབྲུ་རིགས་དཀར་ནག་ཁྲ་གསུམ་དེ་ཡང་མི་གཅིག་དུ་ལ་ཡོང་ཞུ་མ་དེ་སྨོན་ལམ་རྒྱག་ཡོད་རེད། ང་ཚོ་ཨ་ཡེ་ཨ་ཁུ་ལུང་པ་སྨོན་ལམ་རྒྱག་ད་དེ་ང་ཚོ་ཀོང་པོ་དབུ་ལུང་པ་གི་སེམས་ལ་བཞག་གི་ལ་གཅིག་དེ་རེད། འོ་དེ་འདྲ་ཡིན། བཀའ་དྲིན་ཆེ། པ་འགྲོ་བ། 抖音。